ལུས་གནད་འདྲ་བ་བྱས་ན་ལུས་གནད་རྣམ་སྣང་གི་ཆོས་བདུན་ཟེར་ནས། གྲོལ་ལམ་གྱི་ཆོས་བདུན་དང་དེ་ནས་ཐབས་ལམ་གྱི་ཆོས་བདུན་གཉིས་ཡོད་པ་རེད། ཐབས་ལམ་ཆོས་བདུན་ཟེར་ན་དཔེ་བསྡམས་ནས། དེ་ནས་རྡོ་རྗེ་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་། དེ་ནས་གར་ཚིག་དེ་འདྲ་བསྲང་འགྲམ་རེ་བྱེད་དགོས་རེད། ད་དེ་ཚོ་གཙོ་བོ་སང་ཉིན་ནཱ་རོ་ཆོས་དྲུག་སྐབས་ལ་དེ་འདྲ་དགོས་རེད། ཐབས་ལམ་གྱི་ཆོས་བདུན། ད་གྲོལ་ལམ་ཆོས་བདུན་ཟེར་ན་དེ་འདྲ་དགོས་མ་རེད། རྐང་པ་སྐྱིལ་ཀྲུང་བྱས་ནས་ལྷོད་ལྷོད་བྱས། དེ་ནས་ལག་པ་མཉམ་བཞག་ཟེར་དུས་དེ་འདྲའི་བཞག་ནས་པང་སྟེང་ལ་བཞག་ན་ཡང་འགྲིག་རེད། དེ་མིན་ན་ངལ་གསོ་རྒྱག་ཟེར་ལག་པ་གཉིས་པོ་དེ་པུས་མོ་སྟེང་ལ་བཞག་ནས་དེ་འདྲ་བཞག་ན་ཡང་འགྲིག་རེད། ཧ་གོ་སོང་ཨ། གཉིས་པ། ལག་པ་མཉམ་བཞག་ཨ་ནི་གསུམ་པ། སྒལ་ཚིགས་མདའ་ལྟར་དུ་བསྲངས་ཟེར། སྒལ་ཚིགས་བྱེད་རོགས། དྲང་པོ་ཞིག་བསྡད་དགོས་རེད། ཏོག་ཙམ་དེ་འདྲ་རེད་དང་། ཏོག་ཙམ་དེ་འདྲ་རེད་དང་། ཏོག་ཙམ་དེ་འདྲ་ནི་འགྲིག་རེད། ཁྱད་པར་ཡོད་མ་རེད། དེ་འདྲ་བསྡད་ཡོད་མ་རེད། དེ་འདྲ་འདི་སྐོམ་རྒྱབ་གཉིད་ཁུག་འགྲོ་རེད། དེ་རྗེས་མ་གུག་གུག་ཆགས་རེད། སྒལ་ཚིགས་ཤིག་ཏུ་གུག་གུག་ཆགས། རྒྱབ་ན་དེ་འདྲ་ཆགས་རེད། ཁྲག་འགག་ཁྲག་གཟུགས་པོ་ལ་སྐོར་ར་རྒྱག་གི་མ་རེད། འགག་འགྲོ་རེད། དེ་ནི་སྒལ་ཚིགས་མདའ་ལྟར་བསྲང་ཡས་གསུམ་པ། ཨ་ནི་བཞི་པ། དཔུང་པ་ཡོད་ར། དཔུང་པ་ལྷོད་ལྷོད་བྱས་ནས་དཔུང་པ་ནི་བསྡམ་ཡས་ཡ་མ་ཨེ་འདྲ་བྱས་ནས། དཔུང་པ་ཡ་ཨེ་འདྲ་བྱས། ཡ་ཨེ་འདྲ་བྱས་ནས་བཞག་ཡས་འདྲ་བོ་དེ་མ། དཔུང་པ་ལྷོད་ལྷོད་བྱས་ནས། ཨ་ནི་ལག་པ་བྱེད་དོ་དེ་ཚོ་ལྷོད་ལྷོད་བཞག་ཡས་རེད། ཨེ་འདྲ་བྱས་སྟོང་པ་སྤྲང་པོ་བཞག་གི་མ་རེད། ལྷོད་ལྷོད་བྱས་ནས། དཔུང་པ་དང་ལག་པ་གཉིས་རང་བབས་བཞག་ནས། དཔེ་བྱས་ན་རྒོད་ཀྱི་གཤོག་པ་ནང་བཞིན་ཟེར་བ། ཨེ་འདྲ་བྱེད་དགོས་མ་རེད་ད། ཨེ་འདྲ་རྒྱབ་དགོས་མ་རེད། དེ་ལས་བཞི་པ། ལྔ་པ་སྐེ་དང་སྐེ། དྲང་པོ་བྱས་ཏོག་ཙམ་སྒུག་བསྡད་པ་འདྲ་བོ་བྱས། མགོ་གི་ལྗིད་བྱེད་རོགས། མགོ་གི་ལྗིད་དེ་སྐེ་སྟེང་ལ་བཞག་བཞག་པ་འདྲ་བོ་བྱས། དེ་ནས་དྲུག་པ། ལྕེ་དང་མཆུ་རང་བབས་བཞག་རེད། འདི་བྱས། དེ་ཕྱེ་ན་འགྲིག་རེད། ལྕེ་མཆུ་རང་བབས་བཞག་དྲུག་པ། མཐོང་དོ། དེ་ནས་བདུན་པ་མིག་ད་དང་པོ་མིག་བཙུམ་ན་ཡང་འགྲིག་རེད། ཨ་ནི་རྗེས་མ་ག་ལེ་ག་ལེ་མིག་ཕྱེ། མིག་གདངས། མིག་ཕྱེ་དུས་ཡང་མིག་རང་བབས་ཅན་ལྟ་ཡ་རེད། མིག་ཡིན་གཅིག་མིན་ཨེ་འདྲ་ཆེན་པོ་ཅན་གདངས་མ་རེད། ཨེ་འདྲ་ཅན་མིག་ནི་བཙུམ་དགོས་མ་རེད། རང་བབས་ཅན་བྱ། མར་ཐུར་ལ་ལྟ། ཡང་ཐད་གང་ལྟ། ཡང་དེ་གྱེན་ལ་དེ་བརྗེ་པོ་རྒྱབ་ཀྱིན་རྒྱབ་ཀྱིན་ལྟ་སྟངས་གསུམ་ཡོད་རེད། དེ་ཡང་མདོར་ན་རྣམ་སྣང་ཆོས་བདུན་ཟེར། འོ་ཡ། ད་ང་རང་ཚོ་དང་པོ་དེ་འདྲའི་བྱས་ནས། དེ་ཡ་ལ། དེ་ནས་ད་ལྷོད་ལྷོད་བཞག་སྟེ་དབུགས་ཅིག་འཐེན་གྱིན་ད། བྱས་ལ་དབུགས་ཡར་རིང་པོ་ཅིག་འཐེན་འདྲ་བྱས་ནས། དང་པོ་སྣ་ཁུང་ནས་ཡར་འཐེན། དཔེར་ན་ཁྱེད་རང་ཚོ་སེམས་པ་སྐྱིད་པོ་རང་མེད་ན་ཨེ་འདྲ་ཅིག་རེད། ཅིག་རེད། འོ་དེ་ནང་བཞིན། སྣ་ཁུང་ནས་ཡར་འཐེན། མར་བཏང་རོགས། བཏང་བ་ཉིད་སེམས་པ་ལྷོད་ལྷོད། གཟུགས་པོ་ལྷོད་ལྷོད་བྱེད། དབུགས་རིང་འཐེན་གྱི་འདུག་སྐབས་རེ་དཔེ་ཆ་ཞིག་ལྟ་ནས་དཔེ་ཆ་གོ་བ་དེ་མ་ལོན་ན། དེ་འདུག་དེ་འདྲ་བོ་རེད། དབུགས་འཐེན་ཏེ་དབུགས་རིང་བཏང་།